འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་ག་ལ་འོ་ད་དེ་རིང་གི་ང་ཚོ་བརྙན་ཐུང་འདི་ཨ་ནི་ད་རེས་ནམ་རྒྱུན་ལས་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་ཅིག་གི་བཤད་མི་རུང་བ། ད་དེ་ཡང་བཤད་མེད་པའི་རྒྱུ་མཚན་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ཡིན་ན་ཡང་མ་ད་མདང་དགོང་དང་ཨ་ནི་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་དེ་འདྲ་གི་ད་གནས་ཚུལ་གསར་བ་ལ་ཡང་མ་འགྱུར་བ་གལ་ཆེ་བ་དེ་འདྲ་དམིགས་བསལ་ཅིག་གི་སླེབས་ཀྱི་མི་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་གལ་ཅིག་བཤད་མེད་ར་བ། ད་ཡིན་ན་ག་ད་ག་རེ་ཟ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་བཤད་མེད་པ་ཡང་དེ་རིང་དེ་འདྲ་ད་ག་ཡང་དེ་རིང་དེ་རིང་བརྙན་ཐུང་བཟོ་གི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་ཡང་ང་ཚོ་ག་རེ་ཟ་ད་དེ་མདང་དགོང་དང་དེ་རིང་ཡིན་ན་ཡང་མ་ད་ལྟ་ང་ཚོ་ད་ད་ལྟའི་ཆ་ལ་ད་ལྟ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ནང་ལ་ད་ད་ལྟ་དེ་ག་རེ་ཟ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་ཡང་མ་ཡིན་པའི་དེ་རིགས་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ཡང་མ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ད་སླེབས་བསྡད་ཀྱི་ཡོད། དམིགས་བསལ་མདང་དགོང་དང་དེ་རིང་གི་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་འདྲ་གི་ད་བརྙན་ཐུང་འདྲ་ཅིག་མ་བཟོས་པ་ན་ཨ་ནི་ཁོ་ཏིག་ད་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་དེ་འདྲ་ག་ལ་ཟ་ང་ཚོ་ད་དེ་འདྲ་མདང་དགོང་དང་ཨ་ནི་དེ་རིང་ནང་ལ་བྱུང་བཞག་གི་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ཡང་མ་ཏིག་ད་འགྱུར་བ་གལ་ཆེ་ཁ་ཤས་ཅིག་ལ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས་སོང་། ད་དེ་ཡང་ད་ལྟ་ང་ཚོ་ག་ལ་དེ་འདྲ་གི་འགྱུར་བ་ཡིན་ན་ཡང་མ་དེ་འདྲ་གི་ད་གནད་དོན་གལ་ཆེ་བོ་ཨ་ནི་ད་བཞི་གི་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་ནང་ལ་སྐད་ཆ་བཤད་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་དེ་གི་ད་གནད་དོན་བཞི་ལ་ཡང་མ་དེ་གི་ད་ག་ལ་ད་ད་ལྟ་ང་ཚོ་བརྗོད་གཞི་བཞི་དེ་ཡང་ད་དཔེ་དེ་ཏིག་གལ་ཆེ་བོ་ཨ་ནི་དམིགས་བསལ་ད་མདང་དགོང་དང་དེ་རིང་ནང་ལ་དེ་འདྲ་གི་བྱུང་བཞག་གི་དེ་འདྲ་གི་ད་གནས་ཚུལ་ལ་ཡང་མ་དེ་འདྲ་གི་གནད་དོན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་11གི་ཚེས་4ལ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་དེ་རིང་ཅང་སི་ལོ་ཨོ་ལབ་ཤོལ་ཚ་དེ་ཨ་ནི་ཕར་ད་ལྟ་རྒྱ་ནག་ནང་ལ་དེ་འདྲ་གི་ཕྱི་རྒྱལ་ལ་ཡང་མ་དེ་འདྲ་གི་རྒྱ་ནག་ནང་ལ་དེ་འདྲ་གི་འཚམས་གཟིགས་འདྲ་བོ་ཅིག་ལ་འགྲོ་ཡ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེའི་སྐོར་ལ་ཅིག་བཤད་ཆགས་ཀྱི་ཡོད་རེད། ཡང་སྙིང་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚ་དེ་ག་རེ་བྱས་ནས་ཕར་རྒྱ་ནག་ལ་འགྲོ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་རྒྱ་ནག་དང་ར་ཤི་ཡ་གཉིས་ལ་ཞེ་པོ་ཅིག་གང་ལྟར་ཕར་སྡང་པོ་བྱས་ནས་ཡང་མ་ནི་ཁོ་གཉིས་ཞེ་པོ་ཅིག་མཐའ་ལ་སྤེལ་ཡས་དེ་འདྲ་གི་དུས་ཚོད་ལ་ཨ་ནི་ཨོ་ལབ་ཤོལ་ཚ་དེ་ག་རེ་བྱས་ནས་འགྲོ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་བཤད་ཡས་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེ་འབྲེལ་བ་ཆགས་བསྡད་ཀྱི་འདུག་ད་དེ་ཡང་ད་ལྟ་མདང་དགོང་དུ་ད་ཨ་རིའི་སྲིད་འཛིན་བྷའི་ཏེན་གྱི་ངོས་ནས་ཨ་ནི་ད་ལྟ་ཨི་རན་དང་འབྲེལ་བ་ཡོད་ཀྱི་སྐོར་ལ་ཅིག་ད་ཏིག་དེ་རིགས་ཀྱི་སྐད་ཆ་གལ་ཆེ་བོ་རེད་མ་དེ་གི་གཏམ་བཤད་ཏིག་གནད་འགག་ཅན་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པའི་ནང་ལ་ཨ་ནི་དེའི་སྐོར་ལ་བཤད་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་དེ་རིང་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་ལ་དེ་རིང་གི་ལྐོག་གསོད་བཏང་མཁན་གྱི་དེ་རིང་གི་ད་གནས་ཚུལ་ཅིག་བྱུང་སོང་བ། འོ་ད་དེ་དང་འབྲེལ་བ་ཡོད་ཀྱི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་བཤད་ཀྱི་གནད་འགག་འདྲ་བོ་དེ་ཨ་ནི་ད་ཡང་སྙིང་ད་ལྟ་ཨིམ་རན་ཁཱན་ལྐོག་གསོད་བཏང་བ་ལ་སུ་ཡིས་བཏང་ལབ་མཁན་གྱི་དེ་མི་འདྲ་བོ་དེ་ཚོ་ཨ་ནི་ཨིམ་རན་ཁཱན་ཁོ་རང་གི་མིང་བསྟན་ཡོད། མི་དེ་ཚོ་གིས་ང་ལྐོག་གསོད་བཏང་ག་བཏང་ཤག་ཟེར་བ། ཨ་ནི་དམིགས་བསལ་དེ་གི་མི་དེ་ཚོ་ཡང་ཏིག་གང་ལྟར་ད་པ་ཀི་སི་ཐན་ནང་ལ་ཏིག་དེར་རྐུབ་བཀྱག་མཐོ་བའི་མི་དེར་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་འདི་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཀོ་རི་ཡ་ལྷོ་བྱང་གཉིས་དེ་སྐོར་ལ་ཅིག་ཆགས་བསྡད་ད་ལྟ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་གནད་དོན་གལ་ཆེ་བོ་ཨ་ནི་དེ་ཚོ་བཞིའི་སྐོར་ལ་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་11གི་ཚེས་4ལ་ཨ་ནི་ད་ལྟ་ང་ཚོ་ད་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚ་དེ་ག་རེ་བྱས་ནས་ཕར་རྒྱ་ནག་ལ་འགྲོ་ཡོད་རེད། ཨ་ནི་དམིགས་བསལ་ད་ལན་ད་ལྟ་ཅང་སི་ལོ་ཨོ་ལབ་ཤོལ་ཚ་ཕར་རྒྱ་ནག་ལ་འགྲོ་ཡས་དེ་ཡང་ག་ད་ཏིག་ཙམ་ད་རྙོག་དྲ་དང་མ་སོང་ཏིག་ཆེ་བོ་ཆགས་བསྡད་ཀྱི་རེད། ད་དེ་རྙོག་དྲ་ག་རེ་ཆེ་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་ངོས་ནས་ད་གང་ལྟར་ར་ཤི་ཡ་དང་ཨ་ནི་རྒྱ་ནག་ལ་ལྟ་སྟངས་དེ་སྔར་དང་མ་འདྲ་བའི་ཏིག་གང་ལྟར་ད་འགྱུར་བ་དང་མ་སོང་ཏིག་ཤུགས་ཆེ་བོ་ཞིག་སླེབས་ཀྱི་རེད། ད་དེ་འགྱུར་བ་དེ་ག་འདྲ་སླེབས་ལབ་ཟེར་ན། ཨ་ནི་ད་གང་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལབ་དགོས་རེད། ཡང་མ་ད་ལྟ་ང་ཚོ་དམངས་གཙོ་གི་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་དེ་ཚོ་ལ་བརྟེན་ཤུགས་ཆེ་དྲགས་པ་ན་དེ་རྩ་བ་ཉིད་འགྲིག་གི་མི་འདུག་ལབ་མཁན་དེ་འདྲ་གི་ད་གང་ལྟར་ཁ་ལོ་ད་དེ་འདྲ་གི་བསམ་ཚུལ་ལ་ཡང་དེ་འདྲ་གི་འགྱུར་བ་ཞེ་པོ་ཞིག་ད་ལྟའི་ཆར་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་རྒྱ་ནག་གི་ངོས་ནས་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཞེ་པོ་ཞིག་ཁོ་ཚོ་གི་ཤུགས་རྐྱེན་ལས་དང་ཡང་མ་ན་ཁོ་ཚོ་གི་ཞེ་པོ་ཞིག་དཔེ་སྟོབས་ཤུགས་དེ་སྤེལ་ཆགས་ན་མ་འོངས་པ་རྒྱལ་སྤྱི་རྒྱ་ང་ཚོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ས་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ད་ལྟའི་ཆར་སླེབས་བསྡད་ཀྱི་རེད། རེད་བ། ཨ་ནི་དམིགས་བསལ་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ལ་བརྟེན་བྱས་ཨ་ནི་ད་གང་ལྟར་ང་ཚོ་ཡུ་རོབ་ཡིན་ན་རེད། ཡང་མ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་དེ་འདྲ་གི་སྲིད་དབང་སྒེར་གཅོད་རིང་ལུགས་ཞེ་པོ་ཞིག་བསྟེན་པ་ཡིན་ན་ཨ་ནི་དཀའ་ངལ་དེ་ང་ཚོ་ལ་འཕྲད་ཀྱི་འདུག་ལབ་མཁན་གྱི་དེ་འདྲ་གི་ད་ཁོང་ཚོ་ལ་བསླབ་བྱ་རོ་ཡང་མིན་ན་སུ་ཞེ་པོ་ཞིག་ད་ལན་རག་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ག་ལ་ང་ཚོ་དེ་འདྲ་གི་ད་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ཨ་རི་དང་ཨ་ནི་ད་ལྟ་ཡུ་རོབ་ཀྱི་ངོས་ནས་རྒྱ་ནག་དང་ཨ་ནི་ར་ཤི་ཡ་གཉིས་དེ་ཞེ་པོ་ཞིག་མཐའ་ལ་ག་རེ་རེད་ཅིག་དེ་འདྲ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚ་དེ་ཕར་རྒྱ་ནག་ལ་འགྲོ་ཡི་སྐབས་སུ་ད་དེ་རྙོག་དྲ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རྙོག་དྲ་དེ་ཡང་དང་པོ་དེ་ལ་ཨ་ནི་དེ་གི་ཕར་འཚམས་གཟིགས་འགྲོ་ཡ་དེ་ལ་ཨ་ནི་ཨ་རི་རྩ་བ་ཉིད་ནས་དགའ་གི་ཡོད་རེད་བ། ཨ་ནི་ད་དེའི་མཉམ་དེ་ད་ང་ཚོ་འདི་ག་རེ་ཟེར་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་དེ་ན་ཧྥ་རན་སི་འདྲ་བོ་དེ་ཚོ་ཨ་ནི་ད་སྤྱིར་བཏང་གི་རྒྱལ་ཁབ་མང་པོ་ཅིག་ཨ་ནི་ག་ད་ད་ལན་ད་ལྟ་ཨོ་ལབ་ཤོལ་ཚ་ཕར་འགྲོ་ཡ་རྩ་བ་ཉིད་ནས་དགའ་གི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལན་ཨོ་ལབ་ཤོལ་ཚ་འགྲོ་ཡ་དེ་ཡང་ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་འགྲོ་ཡ་དང་ཏོག་ཙམ་མ་འདྲ་རུ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡང་མ་འདྲ་དེ་ག་འདྲ་བྱས་ལབ་ན། ད་དང་པོ་དེ་ལ། དེ་ལྟ་ག་རེ་ཟེར་ང་ཚོ་འདི་ད་གང་ལྟར་དེ་ལྟ་རྒྱ་ནག་ནས་ནད་ཡམས་དེ་ཚོ་བྱུང་བས་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱང་ད་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་གཉིས་པོ་ལ་ཞེ་པོ་ཞིག་འཁྲུག་རུ་བ། ཨ་ནི་དེ་འཁྲུག་པ་ནས་བཟུང་བྱས་གང་ལྟར་དེ་འདྲའི་གི་ད་ང་ཚོ་ག་རེ་དེ་འདྲའི་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་ཏོག་ཙམ་དཔོན་རིགས་གལ་ཆེ་བོ་དང་པོ་འདྲ་དེ་ཨོ་ལབ་ཤོལ་ཚ་དེ་ཕར་རྒྱ་ནག་ལ་འགྲོ་ཡ་ཆགས་ཀྱི་ད་ཕར་རྒྱ་ནག་ལ་འགྲོ་ཨ་ནི་ཕར་རྒྱ་ནག་གི་དཔོན་རིགས་མཉམ་དུ་དེ་འདྲའི་གི་གྲོས་མོལ་བྱས་ཡིན་ན་རེད། ཡང་མ་དེ་འདྲའི་གི་གང་ལྟར་ཕར་ཚུར་ད་དེ་འདྲའི་གི་འབྲེལ་བ་བཞག་མཁན་འདྲ་དེ་དང་པོ་ཁོ་ཆགས་ཀྱི་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ཁོ་ད་ལྟ་ག་ལ་ང་ཚོ་ཡི་ཐེངས་གསུམ་པ་དེ་བདམས་པ་བདམས་ཚར་རེད་རྗེས་ཀྱི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ག་ལ་ང་ཚོ་དཔོན་རིགས་མཐོ་ཤོས་འགྲོ་མཁན་དེ་ད་ལྟ་ཅང་སི་ཨོ་ལབ་ཤོལ་ཚ་ཆགས་བསྡད་ཀྱི་རེད་བ། འོ་དེ་ཚོ་གི་ད་གང་ལྟར་གནད་འགག་དང་དེ་ཚོ་གི་གང་ལྟར་འདི་ད་ཕར་ང་ཚོ་ག་རེ་རྒྱུ་མཚན་སུ་ལ་བརྟེན་བྱས་ཨ་ནི་ད་ལན་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དེ་ཕར་རྒྱ་ནག་ལ་འགྲོ་ཡ་དེ་ཨ་ནི་ད་ག་སེ་འགྲོ་མེད་བ། རེད་བ། ཨ་ནི་དམིགས་བསལ་དེ་ཡང་ད་དེ་གང་ལྟར་དཔེ་དེ་གལ་ཆེ་བོ་ཞེ་པོ་ཞིག་ལ་བརྩིས་ཡོད་པ་རེད་བ། ཨ་ནི་ད་གལ་ཆེ་བོ་དེ་ཡང་གང་ལྟར་ད་ཕྱོགས་གཅིག་ནས་ད་ལྟ་རྒྱ་ནག་དང་ཨ་ནི་འཇར་མ་ནི་ཁོ་རང་གཉིས་བར་གྱི་ད་དེ་འདྲ་གི་དཔལ་འབྱོར་གྱི་ཁེ་བཟང་ཡིན་ན་རེད། ཡང་མ་སྤྱིར་བཏང་གི་ད་ང་ཚོ་ཕར་ཚུར་འབྲེལ་བ་དེ་ཡག་པོ་བཟོ་ཡ་གི་ད་ག་ལོ་དེ་ད་ཕར་ང་ཚོ་གི་འཆར་གཞི་བཟོ་ར་དེ་ཞེ་པོ་གལ་ཆེ་བོ་ཞིག་ལ་བརྩིས་བྱས་ཨ་ནི་ཕར་འགྲོ་ཡོད་པ་དེ་ག་ལ་གང་འཚམ་ད། གསལ་བོ་ལ་གོ་ཡང་མིན་ན་ག་ལ་གང་འཚམ་དེ་འདྲ་དེ་འདྲ་བོ་རེད་ལབ་ནི་དེ་གི་བསམ་ཚུལ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་གི་རྙོག་དྲ་མང་པོ་ཞིག་ལ་བལྟས་ཡིན་ན་གང་ལྟར་ད་ཨོ་ལབ་ཤོལ་ཚ་ཕར་ད་རྒྱ་ནག་ནང་འགྲོ་ཡོད་རེད་བ། ཨ་ནི་འགྲོ་བ་མ་ཟད་ད་ཨོ་ལབ་ཤོལ་ཚ་ཁོ་རང་མཉམ་དུ་དེ་འདྲ་གི་ད་འཇར་མ་ནི་གི་དེ་འདྲ་གི་ད་ཚོང་པ་དེ་གལ་ཆེ་བོ་མང་པོ་ཞེ་པོ་ཞིག་ཁོ་མཉམ་དུ་ཁྲིད་ནས་ཕར་འགྲོ་ཡོད་ད་ལན་རེད་བ། འོ་དེ་འདྲ་གི་གང་ལྟར་ད། རྙོག་དྲ་ཡིན་ན་རེད། ཡང་མ་དེ་འདྲའི་དཀའ་ངལ་ཞིག་འཕྲད་ནས་ཨ་ནི་ཁོ་ཕར་འགྲོ། ཨ་ནི་ཕ་གི་ནང་འགྲོ་བྱས་ད་ལྟ་དེ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཐུག་ཡས། ཨ་ནི་དེ་མཉམ་ད་ལྟ་རྒྱ་ནག་གི་ད་ལྟ་ང་ཚོ་ག་ལ་སྲིད་བློན་ད་ལྟ་ལི་ཁེ་ཆང་འདུག་བ། འོ་ཁོང་ཚོ་མཉམ་དུ་ཐུག་བྱས་ཨ་ནི་ད་དེ་འདྲའི་གི་གྲོས་མོལ་ག་ལ་གང་འཚམ་ཅིག་བྱས་རེད་བ། ཨ་ནི་ད་ད་ལན་གྲོས་མོལ་བྱས་དེ་ནང་ལོགས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དེ་འདྲའི་གི་ད་གྲོས་མོལ་བྱས་སོ་དེ་འདྲ་ཅིག་གང་ལྟར་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད། ད་ལན་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དེ་རྒྱ་ནག་ལ་འགྲོ་ཡས་རེད། ཨ་ནི་དེ་འགྲོ་ཡས་དེ་རྒྱབ་ལོགས་ལ་ད་རྒྱལ་ཁབ་གཞན་མ་གི་ལྟ་སྟངས་དང་ཨ་ནི་དེ་རྙོག་དྲ་ག་འདྲ་ཆགས་ཀྱི་ཡིན་པའི་སྐོར་ལ་དེ་འདྲ་རོབ་ཅིག་ཆགས་བསྡད་ཀྱི་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ཟེར་ན། ཨ་ནི་ད་ད་ལྟའི་ཆར་དེ་འདྲ་གི་རྙོག་དྲ་དང་ཨ་ནི་དེ་འདྲ་གི་དཀའ་ངལ་ཅིག་ཡོད་ཀྱིན་ཡོད་ཀྱིན་ལ་ཨ་ནི་ག་རེ་ཆགས་ནི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་དེ་ཕར་རྒྱ་ནག་ལ་འགྲོ་ཡས་རེད། ད་དེ་ཡང་ད་ལྟ་འཇར་མ་ནི་ཁོ་རང་གི་དེ་རིང་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཨ་རི་དང་ཨ་ནི་ཧྥ་རན་སི་དང་ཞེ་དྲག་ཞེ་དྲག་བསྟུན་གྱི་མེད་པའི་བཟོ་ཞིག་གང་ལྟར་ཁོ་འགྲོ་རོགས་པ་རེད་བ། འོ་དེ་འདྲ་གི་ད་འགྲོ་གི་གནད་འགག་དང་ཨ་ནི་དམིགས་ཡུལ་དེ་ག་རེ་ལབ་ན་ང་ཚོ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེའི་དམིགས་ཡུལ་ལ་བ་དེའི་གནད་འགག་འདྲ་བོ་དེ་ཞེ་དྲག་ཞེ་དྲག་ཐག་རིང་པོ་འདྲ་དང་ཞེ་དྲག་ཞེ་དྲག་བསམ་བློ་གལ་བཏང་གི་མ་རེད་ཟེར་རེད་བ། ད་དེ་ག་རེ་ལབ་ན། ད་དེ་པེ་ཤག་པེ་ཤག་ང་ཚོ་དབྱིན་ཇི་སྐད་ནས་མ་ནི་ལབ་རེད་བ། འོ་དེ་གི་ཆེད་དུ་འགྲོ་ཡོད་ད་རྡོག་རྡོག་བཤད་ན། ད་དེ་ཡང་དཔེར་ན་འགྲོ་གི་ཡོད་དམ་མེད། ད་ལན་དང་པོ་དེ་ལ་ད་ལྟ་ཅང་སི་ལར་ཨོ་ལབ་ཤོལ་ཚ་ཁོ་རང་མཉམ་དུ་ད་ལྟ་འཇར་མ་ནི་གི་ཚོང་པ་གལ་ཆེ་མང་པོ་ཞེ་པོ་ཅིག་ཕར་ཁྲིད་ནས་འགྲོ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་དང་རྒྱ་ནག་གཉིས་ཀྱི་ཚོང་དེ་མུ་མཐུད་རྒྱ་གར་གྱི་དེ་འདྲ་གི་ད་གང་ལྟར་ག་ལ་ད་ཆེ་སེམས་ལ་ཡང་དེ་འདྲ་གི་ད་འཆར་གཞི་ཡོད་པ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། ད་སྤྱིར་བཏང་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟའི་ཆར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་རྒྱ་ནག་དང་ར་ཤི་ཡ་ལ་འཛིན་པའི་སྲིད་ཇུས་དེ་སྔར་དང་འདྲ་གི་ཡོད་མ་རེད་པ། ད་སྤྱིར་བཏང་སྔོན་མ་ཡིན་ན་ད་ཁོ་ཕན་ཚུན་བར་ལ་ཚོང་རྒྱག་ཡ་འདྲ་དེ་ཁོ་སྤྱིར་བཏང་ང་ཚོ་ནམ་རྒྱུན་འགྲོ་སྟངས་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆར་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ལྟའི་ཆར་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་གི་ད་ང་ཚོ་དབྱིན་ཇི་སྐད་ནས་ཀམ་པ་ནི་ལབ་རེད་བ། དེ་འདྲ་གི་ཚོང་པ་མང་པོ་ཞིག་ད་ལྟ་གང་ཟེར་ང་ཚོ་རྒྱ་ནག་ནས་ཕྱིར་འཐེན་བྱས་རྗེས་རྒྱལ་ཁབ་གཞན་པ་དང་འགྲོ་ཡ་ཆགས་ཀྱི་ཡོད་རེད། ད་དེ་འགྲོ་ཡ་གི་གནད་འགག་དེ་ཡང་གང་ལྟར་ད་ད་ལྟའི་ཆར་ང་ཚོ་ཕའི་ད་ལྟ་ རྒྱ་ནག་ནང་ལ་ཡིན་ན་རེད། ཡང་མིན་ན་གང་ལྟར་ད་དེ་འདྲ་ར་ཤི་ཡ་དེ་ནང་ཚོང་མང་པོ་བརྒྱབ་བསྡད་ཡོད་ན། ཨ་ནི་གང་ལྟར་མཐའ་མ་དེ་ལ་ཁོང་ཚོ་གི་འདི་གི་ཚོང་མང་པོ་རྒྱག་ཡ་དང་དེ་ལ་ཕར་ཁོང་ཚོ་ལ་ཞེ་པོ་བརྟེན་བསྡད་རྒྱུ་དེ་ཨ་ནི་ཁོང་ཚོ་གི་དེ་འདྲ་ཆབ་སྲིད་ལག་ཆ་ལ་བེད་སྤྱོད་བྱེད་ཀྱི་འདུག་ལབ་ནས་དེ་འདྲ་གི་གང་ལྟར་བསམ་ཚུལ་ཅིག་ལ་བརྟེན་བྱས་ཞེ་པོ་ཕྱིར་འཐེན་བྱས་དེར་ཆགས་ཀྱི་རེད་བ། ད་གང་ལྟར་དེ་འདྲ་ཞིག་བྱེད་ཀྱི་ཡིན། དེ་འདྲ་གི་བྱེད་དེ་ཚོ་ཡིན་པ་ཡིན་ན་ཡང་འཇར་མ་ནི་གི་ངོས་ནས་ད་རུང་མུ་མཐུད་ཚོང་རྒྱག་གི་བསྡད་པ་ཡོད་དེ་ད་ལན་གསལ་པོ་གསལ་རྐྱང་བསྟན། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་བྱེད་སྟངས་རེད། ཨ་ནི་རྒྱ་ནག་གི་གང་ལྟར་ད་སྐྱེས་པ་དེ་ཀྱང་མང་པོ་ཅིག་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དགའ་གི་ཡོད་མ་རེད་དེ། ཡིན་ན་ཡང་ད་གང་ལྟར་འཇར་མ་ནི་གི་ངོས་ནས་འཇར་མ་ནི་ཁོ་རང་གི་དཔལ་འབྱོར་གྱི་ད་ཁེ་བཟང་རེད། ཡང་མིན་ན་དཔལ་འབྱོར་གྱི་ཡར་རྒྱས། ཡང་མིན་ན་པེ་ཤ་ཁོ་རང་གི་ཆེད་དུ་ད་ལན་དེ་འགྲོ་ཡོད་པ་དེ་ད་ག་ལ་གང་འཚམ་གསལ་པོ་ཅིག་གང་ལྟར་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཕར་རྒྱ་ནག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་གང་ལྟར་ད་ཚོང་རྒྱག་ག་དེ་ད་རུང་ཡིན་ན་ཁོ་མུ་མཐུད་འགྲོ་ཡ་གི་དེ་འདྲ་གི་ད་ཁོ་འཆར་གཞི་འགྲོ་ཡོད་པ་གསལ་པོ་གསལ་རྐྱང་ཆགས་ཀྱི་རེད་བ། འོ་དེ་གི་ད་ང་ཚོ་ལ་སློབ་ཚན་ལབ་དགོས་རེད། ཡང་མིན་ན་ང་ཚོ་ལ་ཕི་ད་ག་ལོ་དེ་འདྲ་གི་ད་ང་ཚོ་ད་གྲོགས་ག་རེ་བཏང་ལབ་ན། ཨ་ནི་གང་ལྟར་པེ་ཤག་ལབ་མཁན་དང་ཨ་ནི་དཔལ་འབྱོར་རྩིས་ལེན་སྐབས་སུ་ཨ་ནི་ཞེ་དྲག་ཞེ་དྲག་ཅིག་ཆབ་སྲིད་ནང་ལ་ད་ང་ཚོ་ག་ལོ་ད་འགྲོ་བ་མིའི་ཐོབ་ཐང་ལབ་དེ་ཞེ་པོ་ཞེ་པོ་བཤད་ས་མེད་པ་འདྲ་དེ་དུག་གསལ་པོ་ཅིག་དུག་ཆགས་ཀྱི་ཡོད། ད་སྤྱིར་བཏང་ད་ལྟ་ང་ཚོ་ཡུ་རོབ་ལབ་མཁན་གྱི་རྒྱལ་ཁབ་ཡིན་ན་ཡང་དེ་གི་སྤྱི་མཐུན་ཚོགས་པ་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་མི་སྒེར་གྱི་དེ་འདྲ་གི་རང་དབང་སྒང་ལ་ཞེ་པོ་ཤུགས་རྒྱག་མཁན་གྱི་དེ་འདྲ་གི་ཚོགས་པ་ལབ་རེད། ཡང་མིན་དེ་འདྲ་གི་སྤྱི་མཐུན་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ཡོད་རེད་བ། ད་ཡིན་ན་ངས་ནས་ཚོ་གི་སོ་སོ་གི་ཁེ་བཟང་དང་ཨ་ནི་སོ་སོ་གི་ཕི་ཡ་ག་ལོ་ད་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་ཨིན་ཊ་རེ་སི་ཊི་ལབ་དགོས་རེད་བ། སོ་སོ་གི་དེ་འདྲ་གི་ད་དགོས་མཁོ་ཞིག་སླེབས་སྐབས་སུ་ཨ་ནི་དེ་ཚོ་ག་ལ་གང་འཚམ་སྒོ་རྒྱག་ག་རེད་བ། དེ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ག་རེ་ཟེར་དེ་འདྲ་འཇར་མ་ནི་གི་ཅང་སེ་ཨོ་ལབ་ཤོལ་ཚ་ཕར་འགྲོ་མཁན་གནད་འགག་ཅིག་གང་ལྟར་དཔལ་འབྱོར་གྱི་ཆེད་དུ་འགྲོ་ཡ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་རེད། ཨ་ནི་དམིགས་བསལ་ད་ལྟ་སྤྱིར་བཏང་ད་ལྟ་ཡུ་རོབ་དང་ཨ་ནི་རྒྱ་ནག་གཉིས་དེ་ཁོ་ཚོང་ཤུགས་ཆེ་བོ་ཞིག་ད་རྒྱབ་བསྡད་ཡོད། ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་རྒྱལ་ཁབ་མང་པོ་ཞིག་མཉམ་དུ་རེད་བ། ཨ་ནི་དེའི་ནང་ད་དམིགས་བསལ་གྱི་ད་ལྟ་འཇར་མ་ནི་དེ་ཨ་ནི་རྒྱ་ནག་མཉམ་དུ་ཞེ་པོ་ཞིག་ཚོང་རྒྱག་བསྡད་ཀྱི་ཡོད། ཕལ་ཆེར་ད་ལྟ་འདི་ག་རེ་ཟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ད་རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་ཆེ་རྒྱག་མཁན་དེ་འཇར་མ་ནི་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟ་ད་ལྟ་འཇར་མ་ནི་གི་ད་ལྟ་གི་ཅང་སེ་ལར་ཨོ་ལབ་ཤོལ་ཚ་གི་སྔོན་ལ་ད་ལྟ་ཅང་སེ་ལར་དེ་ཨན་ཇེ་ལ་མར་ཀེལ་ལབ་མཁན་མོ་ཞིག་བ། འོ་དེ་ཡོད་སྐབས་སུ་ག་དུས་ཡིན་ན་རྒྱ་ནག་མཉམ་དུ་འབྲེལ་བ་དེ་ཡག་པོ་བཞག་ཡའི་ཐབས་ཤེས་བྱེད་པ། རྡོག་རྡོག་བཤད་པ་ན་ག་དུས་ལ་ཕ་ག་དུས་ཡིན་ན་ཕ་རྒྱ་ནག་ལ་རླུང་ལངས་ཡའི་དེ་འདྲ་གི་ད་འཆར་གཞི་བཏིང་གི་མ་རེད། ག་དུས་ཡིན་ན་རྒྱ་ནག་ལ་ཕ་ཏིས་གང་ལྟར་ཁ་ལོ་ད་ཟས་སེན་ཞེ་པོ་བྱེད། ད་ཟས་སེན་བྱེད་དེ་ཡང་ག་ད་དཔལ་འབྱོར་དང་ཨ་ནི་ད་དེ་གི་ཁ་ལོ་ང་ཚོ་གི་ཕར་སུ་རྒྱ་ནག་ལ་ག་ད་འཇར་མ་ནི་ལ་རྒྱ་ནག་ནང་ཁེ་བཟང་ཅིག་རག་གི་རེད་བ། འོ་དེ་གང་ལྟར་མུ་མཐུད་འགྲོ་ཐུབ་ཡ་ཞིག་ཏུ་ག་དུས་ཡིན་ན་ག་ད་རྒྱ་ནག་ལ་ཞེ་པོ་ཞིག་བརྟེན་དགོས་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་པ་ན་དེ་ལྟ་ག་རེ་ཟ། འཇར་མ་ནི་གི་ནས་དེ་རྒྱ་ནག་མཉམ་དུ་ཚོང་ཤུགས་ཆེ་བོ་བརྒྱབ་དང་མ་བརྒྱབ་སྔོན་མ་དེ་ལྟ་ང་ཚོ་2021སྐབས་སུ་ད་དེ་འདྲ་ཡི་ང་ཚོ་གི་སྙན་ཐོ་བཟོ་འདྲ་བཏོན་ཡོད། ཨ་ནི་དེའི་སྙན་ཐོ་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་སུ་མཉམ་དུ་དེ་རིགས་ཀྱི་ཚོང་ཤུགས་ཆེ་ཤོས་རྒྱག་འདུག་ལབ་མཁན་ཁོང་ཚོ་གི་དེ་རིགས་སྙན་ཐོ་བཏོན་ཡོད་རེད་བ། འོ་དེའི་སྙན་ཐོ་ནང་ལ་ཨ་ནི་འཇར་མ་ནི་གི་དེ་འདྲ་གི་ད་ཅ་ལག་ཕར་དབོར་འདྲེན་བྱེད་ཡ་ཡིན་ན་རེད། ཡང་མིན་ན་ནང་ཚུར་ནང་འདྲེན་བྱེད་ས་ཡི་དེ་འདྲ་གི་རྒྱལ་ཁབ་ཆེ་ཤོས་དེ་རྒྱ་ནག་ཆགས་ཀྱི་ཡོད་རེད་བ། ད་བི་ལིན་ཕལ་ཆེར་200ག་ཚོད་ནས་ཆགས་བསྡད་རེད་བ། ཨ་ནི་དེ་གི་གཉིས་པ་དེ་ནེ་དར་ལན་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གི་གསུམ་པ་དེ་ད་ལྟ་ང་ཚོ་དེ་ཆགས་བསྡད་ག་རེ་ཟ་དེ་ཨ་རི་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་འཇར་མ་ནི་གི་ངོས་ནས་རྒྱ་ནག་ལ་ཞེ་པོ་ཞིག་བརྟེན་ཡོད་པ་དང་ཨ་ནི་རྒྱ་ནག་མཉམ་དུ་ཚོང་ཞེ་པོ་ཞིག་རྒྱག་གི་ཡོད་དེ་ད་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་ད་དེའི་ཚོང་དེ་ཡང་གང་ལྟར་མུ་མཐུད་ཨ་ནི་རྒྱ་གར་ཡི་དེ་འདྲ་གི་ཆ་ཤས་ཅིག་གང་ལྟར་ད་ལྟའི་ཆ་ལ་བཏིང་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ང་ཚོ་འཇར་མ་ནི་གི་དེར་ཅང་སེ་ལར་ཨོ་ལབ་ཤོལ་ཚ་དེ་ཕར་རྒྱ་ནག་ལ་ག་རེ་བྱས་ནས་འགྲོ་རེད་ལབ་མཁན་དེ་འདྲའི་སྐོར་ལ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་འགྲོ་ཡས་དེ་ལ་སྤྱིར་བཏང་སྐྱོན་བརྗོད་བྱེད་མཁན་དེ་རང་ངེད་ལ་བཤད་པ་ནང་བཞིན་མང་པོ་ཡོད། ད་གང་ལྟར་རྒྱ་ནག་ལ་ཞེ་པོ་བརྟེན་པ་ན་100%ཁྱེད་ཚོ་ལ་ད་མ་འོངས་པ་100%རྒྱ་ནག་གི་ད་ལྟ་ར་ཤི་ཡའི་ངོས་ནས་ཡུ་རོབ་ལ་དཀའ་ངལ་སྤྲད་པ་ནང་ལྟར་གྱི་མ་འོངས་པ་རྒྱ་ནག་གི་ངོས་ནས་ཡུ་རོབ་ལ་དཀའ་ངལ་དེ་སྤྲད་ཀྱི་རེད་ལབ་མཁན་དེ་ལ་ཡོང་གི་ཡོད། ད་དེ་སྤྲད་ཀྱི་ཡོད་པའི་དེ་གི་དཔང་རྟགས་ཡང་བསྟན་ཡོད། དེ་ག་རེ་ཟེར་ན་ན་ནིང་ད་ལྟ་2020དེ་ཚོ་སྐབས་སུ་ཨོ་སི་ཀྲི་ལི་ཡ་ག་ཚོད་ཉམས་སོང་དེ་ང་ཚོ་མཐོང་ཚར་བ། ཨོ་སི་ཀྲི་ལི་ཡའི་ངོས་ནས་ད་ལྟ་རྒྱ་ནག་ནས་ཐོན་རྒྱུ་གི་ནད་ཡམས་དེ་དང་འབྲེལ་བ་ཡོད་དེ་རིགས་ཀྱི་ད་དེ་སྐད་ཆ་གལ་ཆེ་བ་དེ་ད་ཨོ་སི་ཀྲི་ལི་ཡའི་ད་ལྟ་སྲིད་འཛིན་ཟུར་པ་སི་ཀོཊ་མོ་རི་སོན་གྱིས་མང་པོ་བཤད་རེད་བ། རེད་བ། འོ་དེ་བཤད་པ་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཨོ་སི་ཀྲི་ལི་ཡ་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་སོང་། ཨོ་སི་ཀྲི་ལི་ཡའི་ནམ་རྒྱུན་བཏང་ཡའི་ཝའིན་དེ་ཚོ་ཚང་མ་བཀག་ཡ། ཨ་ནི་ཨོ་སི་ཀྲི་ལི་ཡ་གི་ད་ང་ཚོ་བིབ་ལབ་རོ་དེ་ཚོ་ཚང་མ་བཀག་ཡ། ཨ་ནི་སྤྱིར་བཏང་གི་འབྲུ་རིགས་མང་པོ་ཞིག་ཚོང་རྒྱག་མ་ཐུབ་ཟེར་སོང་ཨ། འོ་དེ་འདྲ་བོ་མ་འོངས་པ་100%ཁྱེད་ཚོ་འཇར་མ་ནི་ལ་དཀའ་ངལ་འཕྲད་ལབ་རེད། ད་རུང་ཡང་ཤུགས་ཆེ་བོ་བལྟས་པ་ཡིན་ན་ད་དེ་ག་རེ་ད་ད་དེ་ད་ག་རེ་ཟ་རྒྱ་ནག་གི་ངོས་ནས་ཨོ་སི་ཀྲི་ལི་ཡ་དེ་ཉེས་པ་བཏང་གི་རྒྱུ་མཚན་ཅིག་ག་རེ་ཟེར་ན། བཏང་ཐུབ་པའི་དེ་གོ་སྐབས་དེ་ག་རེ་ཟེར་ན། ཨོ་སི་ཀྲི་ལི་ཡ་དེ་རྒྱ་ནག་ལ་ཞེ་པོ་བརྟེན་བསྡད་འདུག་དཔལ་འབྱོར་སྒང་ནས་བརྒྱ་ཆ་ཕལ་ཆེར་60་70དེ་ཕར་རྒྱ་ནག་ལ་བརྟེན་བསྡད་འདུག་ད་ཚོང་ཤུགས་ཆེ་དེ་རྒྱ་ནག་མཉམ་དུ་རྒྱག་གི་འདུག་བ་རེད་བ། འོ་དེ་བརྟེན་པ་ལ་བརྟེན་བྱས་ཨ་ནི་དཀའ་ངལ་དེ་འཕྲད་ལ་རེད་བ། འོ་དེ་འདྲ་100%ཁྱེད་ཚོ་འཇར་མ་ནི་ལ་འཕྲད་ཀྱི་རེད་ཟེར་ལབ་ཀྱི་འདུག་བ། ད་ཡིན་ན། དེ་འཕྲད་ཀྱི་ཡོད་པ་དེ་འཇར་མ་ནི་གིས་ཧ་གོ་གི་ཡོད་ན་ག་ད་ད་ལྟའི་ཆར་ཚོང་དེ་འདྲ་ཅིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དེ་རིང་ང་ཚོ་ད་ལྟ་ བརྙན་ཐུང་གི་གནད་དོན་དང་པོ་ཡིན་ན་རེད། ཡང་མ་དེ་ད་ལྟ་མདང་དགོང་ད་ལྟ་འཇར་མ་ནི་གི་ཅན་སི་ལོ་ཨོ་ལབ་ཤོལ་ཙི་དེ་ཨ་ནི་ཕར་རྒྱ་ནག་ལ་འགྲོ་དགོས་རྒྱུ་མཚན་དང་ཨ་ནི་ད་དེ་ག་ལབ་ད། ཕའི་འགྲོ་བྱས་ག་རེ་ག་རེ་བྱས་མི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་ང་མཐའ་མ་ལྟར་ཅིག་ག་ལ་ལ་ཉེ་འགྲོ་སོང་ལབ་ན། ད་ལྟ་མདང་དགོང་ད་ལྟ་འཇར་མ་ནི་གི་ཅན་སི་ལོ་ཨོ་ལབ་ཤོལ་ཙི་དེ་ཕར་རྒྱ་ནག་ལ་འགྲོ་ཡི་སྐབས་སུ་ཨ་ནི་ཕའི་ནང་ལ་ཕལ་ཆེར་ཁོ་ཡི་ད་ལྟ་འདི་ད་ང་ཚོ་ཤིན་ཅང་དང་དེ་འདྲ་གི་འབྲེལ་བ་གི་སྐོར་ལ་དེའི་སྐད་ཆ་འདྲ་བོ་ཅིག་བཤད་ཐབས་ཤེས་བྱས་ཟེར་བ། ཨ་ནི་དེ་མཉམ་དུ་ད་ཐའེ་ཝན་དང་དེ་འབྲེལ་བ་སྐོར་ལ་ཅིག་ཕལ་ཆེར་དེ་སྐད་ཆ་དེ་གླེང་སློང་དང་བྱས་ཟེར་བ། ད་དེ་ཡང་གླེང་སློང་མ་བྱས་རང་འདྲ་འདྲ་ཆགས་ཡོད། ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ཐའེ་ཝན་དང་ཤིན་ཅང་ལ་ཉེ་དུ་སྐོར་ལ་ཕྱིའི་རྒྱལ་ཁབ་སུ་ཞིག་གིས་གླེང་སློང་བྱས་པ་ན་ཨ་ནི་དེ་རྒྱ་ནག་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁོ་ཚོ་ག་དུས་ཡིན་ན་དེ་ང་ཚོ་ནང་སྲིད་ཀྱི་སྐོར་བྱེད་ཀྱི་མ་གཏོགས་ཨ་ནི་ཁྱེད་ཚོ་ཕྱི་ཕྱོགས་ལ་དེ་འདྲ་གི་ད་དེ་ལ་ཐེ་ཇུས་བྱེད་ཐོབ་ཐང་ཡོད་མ་རེད་ལབ་ག་དུས་ཡིན་ན་དེ་ལབ་བསྡད་ཀྱི་རེད་བ། དེ་འདྲ་ལབ་ཀྱི་ཡོད་ཡིན་ན་ད་ལྟ་ད་ལས་ད་ལྟ་ཅན་སི་ལོ་ཨོ་ལབ་ཤོལ་ཙི་གིས་ནས་དེའི་སྒང་ལ་སྐད་ཆ་འདྲ་ཅིག་བཤད་ཐབས་ཤེས་བྱས་རེད་བ། ཨ་ནི་དེ་ཡང་བྱེད་ཀྱི་ད་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལས་ཅན་སི་ལོ་ཨོ་ལབ་ཤོལ་ཙི་ཕར་རྒྱ་ནག་ལ་འགྲོ་ཡ་དེ་ལ་ཨ་ནི་རྒྱབ་ལོགས་ལ་གནོན་ཤུགས་སྤྲད་མཁན་ཞེ་པོ་ཅིག་སླེབས་ཡོང་འདུག་བ། ཨ་རི་ཧྥ་རན་སི་ཁོང་ཚོ་གི་ཞེ་པོ་ཅིག་ག་ཚོད་བྱེད་དེ་རུ་ཨ། འོ་ཡང་ཁོང་ཚོ་གི་གདོང་པ་དེ་ཏིག་སེ་དཀྲུག་ཡ་ཆེད་དུ་ཨ་ནི་ད་དེ་འདྲ་རོ་ཅིག་ཕལ་ཆེར་བྱས་མེད་རེད་བསམ་ཅིག་ང་རང་གི་དེ་འདྲ་ལྟ་སྟངས་རོ་ཅིག་ཡོང་བསྡད་དེ་རུ་ཨ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་དེ་རུ་ཨ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཨི་རན་དང་ཨ་ནི་ཨ་རི་གཉིས་ཀྱི་དེ་འདྲ་གི་ད་འབྲེལ་བ་རོ་ཅིག་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་གཉིས་དེ་ག་ལ་གང་འཚམ་ད་དགྲ་འདྲ་བོ་ཅིག་རེད། ཁོ་གཉིས་དཔེ་ད་ག་ལ་ཕན་ཚུན་བར་ལ་གདོང་གཏུག་ཞེ་པོ་ཡོང་བས་ཨ་ནི་ཕན་ཚུན་བར་ལ་གང་འཚམ་འཁོན་འཛིན་ཤུགས་ཆེ་བོ་ཡོད་དེ་རིགས་ཀྱི་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ག་ལ་ད་ང་ཚོ་དཔེར་ན་དེ་སྔོན་མ་1979་གི་རྗེས་ནས་ཨ་ནི་ད་ད་ལྟ་བར་དུ་གང་ལྟར་ད་ཁོ་གཉིས་ཀྱི་དཀའ་ངལ་དེ་ཞེ་དྲག་ཞེ་དྲག་སེལ་ཐུབ་པས་ཟེར་ཡ་མ་རེད། ག་དུས་ན་རྙོག་དྲ་ཅིག་སྒང་ལ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་གི་རྙོག་དྲ་ཅིག་གི་འཁྲིས་ནས་ཨ་ནི་ད་དེང་སང་ལབ་དགོས་རེད། ཡང་མིན་ན་ད་ད་ལྟའི་ཆ་ལ་ཨ་ནི་དེའི་རྙོག་དྲ་དེ་ད་ཆེ་རུ་འགྲོ་ཡོང་གི་ཡོད་རེད་ད། ཨ་ནི་རྙོག་དྲ་ཆེ་རུ་འགྲོ་དང་མ་འགྲོ་ད་ལྟའི་ཆ་ལ་ད་ཕན་ཚུན་གཉིས་ཀ་གི་ངོས་ནས་གང་ལྟར་ཕན་ཚུན་བར་ལ་དེ་འདྲ་གི་མནབ་བསུ་ཞེ་པོ་ཞིག་སྤྲད་ཀྱི་ན་ནི་དེ་འདྲ་གི་ད་སྐད་ཆ་ཤུགས་ཆེ་བོ་དེ་ད་ལྟའི་ཆ་ལ་ཅིག་སླེབས་བསྡད་ཀྱི་རེད་བ། ཨ་ནི་ད་དེའི་སླེབས་དེ་ཡང་ད་དེ་རིང་རྙོག་དྲ་དེ་ག་འདྲ་ཆགས་སོང་ན། ཨ་ནི་ད་ད་ལྟའི་ཆ་ལ་ད་ཨི་རན་གྱི་ནང་ལ་ཨ་ནི་ད་ལྟ་ང་ཚོ་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་སྐོར་ལ་ཨ་ནི་ད་གང་ལྟར་མི་མང་མང་པོ་ཅིག་གིས་ཨི་རན་གཞུང་ལ་སྐད་འབོད་ཞེ་པོ་རྒྱག་ག་དང་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་བྱུང་གི་ཡོད་རེད་བ། ཨ་ནི་འདི་སྐད་འབོད་རྒྱག་ག་དེ་ལ་ད་ལྟ་ཨི་རན་གཞུང་གི་ངོས་ནས་རྦད་དེ་ཁྲིམས་དང་མཐུན་པའི་དེ་འདྲའི་གི་ད་ཕའི་ཁ་རོ་མི་མང་གི་མངོན་འདོད་སྒྲུབ་པའི་དེ་འདྲ་གལ་ཆེ་གི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་འདི་སྐད་འབོད་རྒྱག་མཁན་དེ་ཚོ་ད་ལྟ་ཨ་རི་དང་ཨི་ཟི་རལ་དང་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ཁོང་ཚོ་གི་དེ་འདྲ་གི་ད་ངན་ཇུས་བཤམས་ཅིག་བཏང་བཞག་རྒྱུ་དེ་འདྲ་རེད་ཟེར་ནས་གི་གང་ལྟར་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་གི་ཤུགས་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཀྱི་འབྲེལ་བ་དེ་ད་ཞེ་དྲག་ཞིག་སྡུག་འགྲོ་ཡོད་རེད་བ། ད་དེ་སྡུག་རུ་འགྲོ་ཡ་དེ་དང་ད་གནད་འགག་ཅིག་ག་པར་ཆགས་རེད་ཟེར་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་གྱི་ངོས་ནས་ཨ་ནི་ད་དེའི་སྐོར་ལ་གང་ལྟར་དེ་འདྲ་གི་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་བཤད། ད་ལྟ་ཨི་རན་གྱི་གྲ་སྒྲིག་གི་སྐད་འབོད་རྒྱག་ཡ་དང་དེ་འདྲ་གི་རྙོག་དྲ་ཅིག་ལ་བརྟེན་བྱས་སྐད་ཆ་གལ་ཆེ་ཤོས་རེད་བ། ད་དང་པོ་དེ་ལ་ང་ཚོ་འདི་ག་རེ་ཟེར་སྐད་ཆ་ཅིག་ལྟ་ཐུབ་དགོས། And so, you know, we found out that a lot of our soldiers, more people are coming back from Iraq, Afghanistan with serious brain injuries and tumors than any other war in American history. Other than the Civil War, maybe more amputees are coming back than in any wars in American history. And those burn pits, those burn pits, don't worry, we're going to free Iran. They're going to free themselves pretty soon. འོ་ད་དེ་འདྲ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨ་རིའི་སྲིད་འཛིན་བའི་ཌེན་གྱི་ངོས་ནས་ད་ལྟ་དེ་ཨི་རན་དང་འབྲེལ་བ་གི་སྐོར་ལ་དེ་འདྲ་སྐད་ཆ་བཤད་རྒྱུ་ཅིག་ཆགས་ཀྱི་ཡོད། ད་དེ་ཡང་བའི་ཌེན་གྱིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཨ་རི་གི་ངོས་ནས་གང་མགྱོགས་མགྱོགས་ཨ་ནི་ཨི་རན་དེ་བཅིངས་འགྲོལ་བཏང་གི་ལབ་ཀྱི་དེ་རེད། ད་ད་དུང་ཧྥི་རི་ཨི་རན་ལབ་ཀྱི་འདུག་ད་དུང་དེ་ལབ་ཀྱི་སྐབས་སུ་ཨ་ནི་ཨི་རན་དེ་གང་ལྟར་ད་ད་ལྟ་གི་དེ་འདྲ་གི་ད་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་ཟིན་མེད་ཡིན་ན་ཡང་མ་དེ་འདྲ་གང་ལྟར་ད་ཕི་ད་ད་ལྟ་ཁ་ལོ་ང་ཚོ་གི་ཆོས་ལུགས་དང་དེར་འབྲེལ་བ་རྒྱུ་གང་ལྟར་ཤུགས་ཆེ་བོ་ཞིག་ཨི་རན་དེ་ཟིན་བསྡད་རེད་བ། འོ་དེ་གང་མགྱོགས་མགྱོགས་ཨ་ནི་ཁོ་ཚོ་ད་རང་དབང་ཡོད་པ་བཟོ་ཡིན་ལ། ད་ཁོ་བའི་ཌེན་གྱི་ཐད་ཀར་ཨིན་ཇི་སྐད་ནས་བཤད་ན་ཧྥི་རི་ཨི་རན་ལབ་ཀྱི་འདུག་བ། ཧྥི་རི་ཨི་རན་ལབ་སྐབས་སུ་ཨ་ནི་ད་ལྟ་གི་དཀའ་ངལ་དེ་ནི་ཐར་ཡ་ཡོད་པ་ཞིག་བཟོ་གི་ཡིན། དེ་རིགས་སྐད་ཆ་གལ་ཆེ་བོ་ཞིག་ད་ཁོང་ཚོ་བཤད་སོང་བ། ཨ་ནི་ད་དེ་བཤད་ཡོད་སྐབས་སུ་རྡོག་རྡོག་བའི་ཌེན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ཨི་རན་ལ་དེ་འདྲ་གི་ད་ག་ལ་ང་ཚོ་གི་དམག་བཏང་ཡ་ཡིན་ན་རེད། ཡང་མ་དེ་འདྲ་གི་དྲག་པོ་ཡི་ཐོག་ནས་ཅིག་བྱེད་ཡ་མེད་དོ། ཨ་ནི་དེ་འདྲ་གི་ཕར་གྲོས་མོལ་བྱས་རེད། ཡང་མ་དེ་འདྲ་གི་ག་ལ་ང་ཚོ་གི་དེ་འདྲ་བཀའ་དེ་འདྲ་བཏང་བྱས་ཨ་ནི་ཨི་རན་གྱིས་ཉན་གི་མ་རེད་བ། རེད་བ། འོ་དེ་ཚོ་གི་ཤུགས་ལ་ད་ད་དུང་གང་ལྟར་བའི་ཌེན་གྱི་སྐད་ཆ་དེ་གིས་ད་གང་ལྟར་ཨ་རི་གི་དམག་མི་ཡིན་ན་ཡང་མ་དེ་འདྲ་གི་དྲག་པོ་གི་ཐོག་ནས་ཨ་ནི་ད་ལྟ་ཨི་རན་གྱི་གཞུང་དེ་ཏག་ཏག་བཟོ་གི་ཡིན་ལབ་ནི་དེ་འདྲ་གི་སྐད་ཆ་གལ་ཆེ་བོ་ཞིག་ད་སྐད་ཆ་གལ་ཆེ་བོ་ལ་ཡང་མ་དེ་སྐད་ཆ་དེ་ད་ཞེད་སྣང་ཚ་བོ་ཞིག་ད་ངོ་ཐོག་བཤད་རེད་བ། འོ་དེ་བཤད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ཨི་རན་དང་ཨ་ནི་ཨ་རི་གཉིས་ཀྱི་འབྲེལ་བ་དེ་ད་དཔེ་ ཞེད་སྣང་ཚ་ལོ་ཡང་ཏིག་གང་ལྟར་ཛ་དྲག་འགྲོ་ཡ་རོ་ཆགས་བསྡད་ཀྱི་ཡོད། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ལྟ་ཨ་རི་དང་ཨི་རན་གཉིས་ཀྱི་འབྲེལ་བ་ཏིག་ཙམ་ཛ་དྲག་རུ་དང་ཞེད་སྣང་ཚ་རུ་འགྲོ་ཡ་དེ་ཡང་ད་ལྟ་མདང་དགོང་དང་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་སྐད་ཆ་དེ་ལབ་པ་ཙམ་མ་ཡིན་པ། ཨ་ནི་དེ་གི་སྔོན་ལ་ད་ལྟ་ཨི་རན་གྱི་ངོས་ནས་རྦད་དེ་ཚུར་ད་ལྟ་ཨ་རི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ཚོ་ལ་རྦད་དེ་ད་ཉེན་བརྡ་གི་བཟོ་འདྲ་ཡང་མ་དེ་འདྲ་སྡིགས་ར་ཤུགས་ཆེ་སྤྲད་ཡོད། ཨ་ནི་སྡིགས་ར་དེ་ཡང་གང་ལྟར་ད་གང་མགྱོགས་མགྱོགས་ང་ཚོ་ཨི་རན་གྱི་ངོས་ནས་ཨ་ནི་ཁྱེད་ཚོ་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ལ་གང་ལྟར་གནོད་ཚུལ་ཞིག་སྤྲད་ཡིན་འགྲོ། ད་དོ་དོ་ག་རེ་ཟེར་ན་ད་དྲག་པོའི་ཐོག་ནས་གང་ལྟར་ད་ཡ་ལན་ཞིག་སྤྲད་ཡིན། ཨ་ནི་དེ་ཡང་ད་རྦད་དེ་ཡ་ལན་སྤྲད་ཡས་དེ་དང་ཡང་མེད་ན་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་དེ་འདྲ་གི་ད་ང་ཚོ་སྣུམ་བཏོན་ས་གི་དེ་འདྲ་གི་ད་ས་ཆ་གལ་ཆེ་རུ་བ་དེ་དེ་འདྲ་ཅིག་ཁ་ཤས་ལ་རྦད་དེ་བམ་དེར་གཞུ་ཡས་དེ་འདྲ་གི་ཉེན་ཁ་ཡོད། ཡང་མེད་ན་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་དེ་འདྲ་ཨ་རི་གཉིས་མཉམ་དུ་གི་དེ་འདྲ་གི་ད་དམག་སྒར་གི་བཟོ་འདྲ་ཡང་མ་དེ་འདྲ་གི་ད་ཁོ་ཚོ་ས་ཆ་གལ་ཆེ་བ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བ་བཏང་གིན་འདུག་དེ་འདྲ་གང་ལྟར་ཉེན་བརྡ་དེ་འདྲ་མདང་དགོང་ཐོག་དེ་ད་དེ་ག་རེ་ཟ་སའུ་ཏི་ད་ལྟ་ཨི་རན་གི་དེ་འདྲ་སྤྲད། དཔེར་ན་ཆ་བཞག་ན་ཨ་ནི་ད་ལྟ་འདི་ལ་ང་ཚོ་ཨི་རན་གྱི་དེ་འདྲའི་དམག་དཔོན་ཞིག་གི་ཉེན་བརྡ་བཏང་རྒྱུ་ཅིག་ལྟ་དང་ང་ཚོ་ཅིག་ཧ་ཅིག་གོ་ཡི་རེད། Hossein Salami, the commander in chief of Iran's Revolutionary Guard Corps, issued a threat last week. فکر نکنید بایدن باید به شما تلفن کند. Do not think that Biden must call you and tell you to take to the streets, or Dempsey, or McKenzie, or Benny Gantz, or Lapid for that matter, or Saudi Crown Prince Mohammed bin Salman, who diced up the corpse of that journalist and dissolved it in acid. These people will not call you directly. They will use their media to force you to stand against your people and society and fighters. شما را وادار می‌کنند زیاد آرام نباشید. Do not stay too calm. You cannot create anxiety for a people and stay in peace yourselves. We will take your peace. آرامشتان را می‌گیریم. འོ་ད་དེ་ད་ག་ཚོ་ག་རེ་ཟེར་ད་དེ་གི་ད་ཨི་རན་གྱི་དམག་དཔོན་དེ་གི་དེ་ད་ང་ཚོ་ཨ་རི་བྱས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་སའུ་ཏི་ཨ་རེ་བྷི་ཡ་བྱས་ཨ་ནི་ཨི་ཟི་རལ་རུ་བ་འོ་ཁོང་ཚོ་གསུམ་ལ་དེ་རིགས་ཀྱི་ཉེན་བརྡ་བཟོ་འདྲ་ཡང་མ་དེ་འདྲ་གི་ད་སྡིགས་ར་ཤུགས་ཆེ་སྤྲད། དཔེར་ན་ཆ་བཞག་ན་ཨ་ནི་དེའི་ནང་ལ་ད་དེ་གི་ཨ་རི་གི་དཔོན་རིགས་མཐོ་གི་མིང་དེ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ད་ལྟ་དཔོན་རིགས་མཐོ་ཤོས་ད་ལྟ་དེ་ད་ལྟ་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་ལབ་མཁན་རུ་བ་དེ་ཨ་ནི་ད་ལྟ་ང་ཚོ་དེ་གི་ཨི་ཟི་རལ་གྱི་ད་ལྟ་དེ་སྲིད་འཛིན་ད་ལྟ་དེ་གི་ད་ལྟ་ཡ་ཧིར་ལ་པིད་ལབ་མཁན་རུ་བ་འོ་ཁོང་ཚོ་གི་མིང་བསྟན་རྗེས་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨི་རན་གྱི་ནང་ལ་དེ་འདྲ་གི་ད་མི་མང་གི་སྐད་འབོད་ཤུགས་ཆེ་བོ་བརྒྱབ་རྗེས་གང་ལྟར་གཞུང་ལ་ངོ་རྒོལ་བྱས་ཏེ་ཨ་ནི་ཁྱེད་ཚོ་གི་ངན་ཇུས་འདིང་རྒྱུ་དང་ཨ་ནི་ཁྱེད་ཚོ་གི་ཟེར་རྒྱུ་རེད་ཟེར་བ་འོ་དེ་ཟེར་བ་ནང་ལྟར་གི་ཨ་ནི་ང་ཚོ་ཨི་རན་གྱི་ངོས་ནས་གང་ལྟར་མགྱོགས་ནས་མྱུར་དུ་ཁྱེད་ཚོ་ལ་ཡ་ལན་ཞིག་སྤྲད་ཡིན་ཡང་མིན་ཁས་ལེན་ཞིག་སློག་གི་ཡིན་ལབ་ནི་དེ་རིགས་ཀྱི་སྡིགས་ར་དེ་རིགས་ཀྱི་ཉེན་བརྡ་ཤུགས་ཆེ་བོ་ཞིག་ད་མདང་དགོང་ཐོག་རང་སྤྲད་རེད་བ། འོ་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་ནི་ཨ་རི་ཡིན་ན་ཡང་མིན་ན་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཡང་ད་དེ་ལ་གཞིགས་པའི་ཕར་ཡ་ལན་གྱི་བཟོ་འདྲ་ཡང་མིན་ན་ཁས་ལེན་ད་ག་ལ་འདུག་ད་བཟོ་འདྲ་དེ་འདྲ་ཤུགས་ཆེ་བོ་ཞིག་གང་ལྟར་བཏང་གི་ཡོད། ད་རྦད་དེ་ཨི་རན་དེ་རྦད་དེ་ད་ལྟ་གི་དཀའ་ངལ་དེ་ལས་གྲོལ་བ་ཞིག་ང་ཚོ་ཨ་རི་གིས་བྱེད་ཀྱི་ན་ཡིན་དེ་འདྲ་ཡི་སྐད་ཆ་གལ་ཆེ་བོ་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡིན་ད་ལྟ་ག་རེ་ཟེར་ད་ལྟ་དེ་གི་ཨི་རན་གྱི་ངོས་ནས་ད་ལྟ་འདི་ག་རེ་ཟེར། ད་ལྟ་སྡིགས་ར་སྤྲད་དང་ད་ལྟ་རྦད་དེ་ཨ་རི་དང་ད་ལྟ་ཨི་ཟི་རལ་དང་ཁོ་གཉིས་ཙམ་མ་ཡིན་པ་ཨ་ནི་དེ་ཡང་དམིགས་བསལ་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ལ་རྦད་དེ་ཞེ་པོ་ཞིག་སྡིགས་ར་ཤུགས་ཆེ་བོ་སྤྲད། དཔེར་ན་ཆ་བཞག་ན་མདང་དགོང་ཐོག་རྦད་དེ་ཚོད་དཔག་ཁོ་ན་རྒྱག་ཚོད་དཔག་ག་རྒྱག་ཟེར་ན་ད་ཕལ་ཆེར་ད་ལྟ་ཆུ་ཚོད་48གྱི་ནང་ལ་100%ཨི་རན་གྱི་ངོས་ནས་སའུ་ཏི་ཨ་རེ་བྷི་ཡ་ལ་དེ་ཕྱི་ས་ལ་ང་ཚོ་གི་ད་ག་ལབ་ད། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨེ་ཊེག་ལབ་རེད། ཨེ་ཊེག་ལབ་ད་ང་ཚོ་མཚོན་ཆ་ཞིག་ནང་སུ་གཡུག་ས་ལབ་ད་ཆུ་ཚོད་48ནང་རེད་བ། ཨ་ནི་འདིའི་ཚོད་དཔག་དེ་ཡང་དེ་ད་ཨ་རི་གི་ངོས་ནས་བྱེད་ཀྱི་རེད་བ། ཨ་ནི་འདིའི་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་དེ་དང་འབྲེལ་བ་གི་སྐོར་ལ་ཨ་ནི་དེ་ད་ཨ་རི་གི་ངོས་ནས་ག་འདྲ་སྐད་ཆ་དེ་འདྲ་བཤད་རེད་བ། དཔེར་ན་ང་ཚོ་དེ་ལ་ཅིག་ལྟ་ཅིག་ཧ་གོ་རེད། Allegations credible. We are concerned about the threat picture. We are in constant contact through military, diplomatic, intelligence channels with the Saudis, and we won't hesitate to act in defense of our interests and our partners in the འོ་ད་ནི་ད་མདང་དགོང་དང་ད་ང་ཚོ་ཨ་རི་གི་ངོས་ནས་དེ་འདྲ་གི་ད་ཨི་རན་གྱི་ངོས་ནས་དེ་འདྲ་སའུ་ཏི་ཨ་རེ་བྷི་ཡ་ལ་དེ་འདྲ་གི་ད་བཙན་འཛུལ་བྱས་ད་བཙན་འཛུལ་ལ་ད་དེ་འདྲ་ཤུགས་ཆེ་རུ་ཡིན་ན་ད་དེ་འདྲ་གང་ལྟར་ཕར་ཚུར་ཁ་ལ་གཏོར་སྐྱོན་ཤུགས་ཆེ་རུ་བཏང་ཡ་དེ་འདྲ་གི་ཉེན་ཁ་ཞིག་འདུག་ཟེར་ལ་འདི་སྐད་ཆ་བཤད། ཨ་ནི་དེ་སྐད་ཆ་དེ་བཤད་པ་ནང་ལྟར་གྱི་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་སྲུང་སྐྱོབ་བྱེད་ལ་རྦད་དེ་གྲ་སྒྲིག་ཡིན་ལབ་ནི་དེ་འདྲ་གི་གང་ལྟར་སྐད་ཆ་དེ་འདྲ་གལ་ཆེ་བཤད་ཀྱི་རེད་བ། ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ཨ་རི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་གཉིས་ཀྱི་འབྲེལ་བ་དེ་ག་ལ་གང་འཚམ་ཞེ་པོ་ཞིག་སྡུག་རུ་འགྲོ་ཡ་རེད། སྔར་དང་མ་འདྲ་བའི་རྦད་དེ། ཁ་སང་ཉི་མ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གི་ཀིང་ག་ད་ལྟ་རྒྱལ་སྲས་ལབ་དགོས་རེད། ད་ལྟའི་ཆར་ད་ཁོ་རང་སའུ་ཏི་ཨ་རེ་བྷི་ཡ་གི་ད་ལྟ་སྲིད་བློན་དེ་ཆགས་ཀྱི་རེད་བ། ད་ག་ད་དཔོན་རིགས་མཐོ་ཤོས་ད་ལྟ་དེ་མོ་ཧམ་མད་བིན་སལ་མན་ལབ་མཁན་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་བར་ཞེ་པོ་འཁྲུག་ཡོད། ད་སྣུམ་དང་དེ་ཚོ་བར་ལ་གང་ལྟར་ད་དཀའ་ངལ་ཞིག་ད་སྤྱིར་བཏང་གཅིག་པ་ལ་ཁ་སང་མ་མང་པོ་བཤད་ཡོད་པ་དེ་འདྲ་ཞེ་པོ་ཞིག་འཁྲུག་ཡོད་རེད་དེ། ག་ད་ད་ལྟའི་ཆར་ད་རུང་ཡིན་ན་ག་ད་ཨ་རི་གི་ངོས་ནས་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་སྲུང་སྐྱོབ་བྱེད་ལ་ཨ་ནི་གང་ལྟར་ད་ལམ་པ་ཚང་མ་གང་ལྟར་བེད་སྤྱོད་བྱས་རྗེས་གང་ལྟར་ད་ཨི་རན་ཏག་ཏག་བཟོས་ནས་དེ་འདྲ་གི་སྐད་ཆ་བཤད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ ཨི་རན་དང་ཨ་ནི་ད་ལྟ་འདི་ག་རེ་ཟེར་ང་ཚོ་ཨ་རི་གཉིས་བར་གྱི་འབྲེལ་བ་སྡུག་འགྲོ་ཡ། ཨ་ནི་ད་དེ་མཉམ་དུ་ད་ལྟ་ཨ་རི་དང་ཨི་རན་ཙམ་མ་ཡིན་པ་ཨ་ནི་ཨ་རི་སའུ་ཏི་ཨ་རེ་བྷི་ཡ། ད་ལྟ་ཨི་ཟི་རལ་ཨི་རན་རེད་བ། འོ་ཁོ་ཚོ་གི་ནང་ལ་ད་ལྟའི་ཆར་དེ་འདྲའི་དཀའ་ངལ་ཞེ་པོ་ཅིག་གང་ལྟར་སླེབས་ཡ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་དཀའ་ངལ་དེ་ཕར་ག་ཚོད་ཅིག་ལ་ཐག་རིང་ཐུང་ག་ཚོད་ཅིག་ལ་འགྲོ་ཡི་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ཅིག་ཆགས་ཀྱི་རེད། ད་དེ་ད་ག་འདྲ་སེ་ལྟ་ཡ་རེད་ལབ་ན་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་དེ་གི་ཨི་རན་ནང་ལ་ད་ལྟ་མི་མང་གིས་ད་གཞུང་ལ་ངོ་རྒོལ་ཞེ་པོ་བྱས་ཏེ་ཨ་ནི་ཕར་ག་ཚོད་ཅིག་འགྲོ་འདོད་འདུག་རེད་བ། ཨ་ནི་དེ་ཕར་འགྲོ་བ་ནང་ལྟར་གྱི་ཨ་ནི་དེ་རྒྱབ་ལོགས་ལ་དེ་འདྲའི་འགན་འཁྲི་བཤམས་ཡ་དེ་ཨ་ནི་དེ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨི་ཟི་རལ་དང་ཨ་རི་ཁོ་ཚོ་རེས་ཨི་རན་གྱི་དེ་འདྲའི་གི་ད་ཅིག་འགྲེལ་བཤད་རྒྱག་གི་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཨ་ནི་ཁོ་ཚོས་ཕར་ཁས་ལེན་སྤྲད་ཀྱི་རེད་བ། འོ་དེ་ག་འདྲ་སྤྲད་ཀྱི་མེད་དེ་ད་ང་ཚོ་ད་ལྟ་ཀེམ་པེན་དེ་ཕར་ག་ཚོད་ཐག་རིང་དུ་འགྲོ་སོང་། ཨ་ནི་དེ་འགྲོ་བ་ལ་གཞིགས་པའི་ཨ་ནི་ཁོ་ཚོ་གི་ཕར་འགྱུར་བ་ཡང་མིན་ཁོ་ཚོ་གི་གོམ་པ་ག་རེ་རྒྱབ་སོང་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་པ་ཀི་སི་ཐན་གྱི་དེ་རིང་སྲིད་བློན་ཟུར་པ་དེ་ད་ང་ཚོ་ཨིམ་རན་ཁཱན་ལ་དེ་རིང་གི་ལྐོག་ཟ་གི་དེ་རིང་གི་ད་ཉེན་ཁ་ལ་རེམ་དེ་འདྲ་གི་ད་ག་ལྟར་དཀའ་ངལ་ཞིག་ཕེབས་ནས་བྱུང་རེད་བ། འོ་དེ་དང་འབྲེལ་བ་གི་སྐོར་ལ་བཤད་ཡ་ཅིག་ཆགས་བསྡད་ཡོད། ད་དེ་ཡང་སྤྱིར་བཏང་དེ་ད་ག་རེ་ཟེར་ད་དེ་གི་དེ་ལྟར་པ་ཀི་སི་ཐན་གྱི་དེ་རིང་སྲིད་བློན་ཟུར་པ་ཨིམ་རན་ཁཱན་ལ་ལྐོག་ཟ་བཏང་ཡ་དེ་ག་འདྲ་བྱུང་ར་འདི་གི་བྱུང་ལུགས་བྱུང་སྟངས་སྐོར་ལ་ད་ལྟ་མདང་དགོང་དུ་ངས་བརྙན་ཐུང་ནང་ལ་བཤད་ཚར་ཡོད་རེད་བ། འདི་མདང་དགོང་བརྙན་ཐུང་དེ་ད་219་ནང་ལ་ངས་བཤད་ཚར་རེད་བ། ད་ཡིན་ན་དེ་རིང་འདི་ལ་ང་ཚོ་ག་རེ་བཤད་ལབ་ན་ཨ་ནི་ད་དེ་ལྐོག་ཟ་བཏང་མཁན་རེད་ཡང་མ་དེ་ལྐོག་ཟ་བཏང་མཁན་གྱི་རྒྱབ་ལོགས་ལ་དེ་རིང་གི་ངན་ད་ག་ལོ་དེ་རིང་གི་འཆར་གཞི་བཏིང་མཁན་དང་ཨ་ནི་དེ་ལྐོག་ཟ་དེ་སུ་གིས་བཏང་ཡ་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་དེ་རིང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེ་ཡང་མགོ་ཚོས་གནད་འགག་དེ་ག་པར་ཆགས་འདུག་ལབ་ན། ད་དེ་སུ་སུ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཨིམ་རན་ཁཱན་གྱི་ངོས་ནས་གསལ་པོ་གསལ་རྐྱང་བསྟན་ཡོད། ཨ་ནི་བསྟན་པ་ཙམ་མ་ཟད་ཕའི་མིང་ཁོ་རང་མིང་ཚང་མ་བསྟན་ཡོད། ཨ་ནི་ཁོང་ཚོ་གི་ངོས་ནས་ཨ་ནི་ང་གསལ་ཁ་བཏང་ཤག་ཟེར་བ། འོ་དེ་འདྲས་གང་ལྟར་ད་མིང་ལ་དེ་འདྲས་གསལ་པོ་ཞེ་པོ་ཞིག་བསྟན་ཡོད་རེད་བ། འོ་དེ་འདྲ་སོང་ན་ད་དེ་ཁོ་ཚོ་སུ་སུ་རེད་ལབ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་རེད་བ། ད་སྤྱིར་བཏང་ད་ལྟ་མདང་དགོང་བརྙན་ཐུང་དེ་ད་219་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་ད་ལྟ་ཨིམ་རན་ཁཱན་ད་གསལ་ཁ་བཏང་མཁན་དེ་རྒྱབ་ལོགས་ལ་ད་སྤྱིར་བཏང་གསལ་པོ་མེད་པ་ན་ག་ད་དེ་ད་ལྟ་གི་པ་ཀི་སི་ཐན་གྱི་གཞུང་དེ་ད་ཤ་བ་ཤ་རིབ་ཀྱི་གཞུང་དང་ཨ་ནི་པ་ཀི་སི་ཐན་གྱི་དེ་རིང་དམག་མི་དེ་ཚོ་ག་ལ་གང་འཚམ་ད་ཡེ་བ་རོ་རེད་ཟེར་གྱི་མདང་དགོང་བཤད་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ཨིམ་རན་ཁཱན་གྱི་ད་ག་རང་ལབ་ཀྱི་རེད། ད་དེ་ཡང་ད་ང་ཚོ་ག་རེ་ཟེར་ད་ཨིམ་རན་ཁཱན་སྨན་ཁང་ལྷག་རོ་བ། ཨ་ནི་སྨན་ཁང་ལྷག་གི་རྗེས་ལ་ག་ད་ཁོ་གི་ལམ་སང་དེ་འདྲ་གི་ད་ཁ་ལོ་དེ་རིང་ཁྱབ་བསྒྲགས་སོགས་ཡང་མིན་གསལ་བསྒྲགས་གལ་ཆེ་བོ་བྱས་རེད་བ། ཨ་ནི་ད་འདི་གསལ་བསྒྲགས་ནང་ལ་ཨ་ནི་ད་གང་ལྟར་དེ་འདྲ་གི་མི་གལ་ཆེ་བོ་གསུམ་གྱི་མིང་བསྟན་ཡོད། ཨ་ནི་ཁོང་ཚོ་གི་ངོས་ནས་ཨ་ནི་ང་གསལ་ཁ་བཏང་བཞག་ལབ་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་ད་ལན་ང་བསད་ཡ་དེ་འཆར་གཞི་ཚང་མ་བཏིང་བཞག་ལབ་མཁན་དེ་འདྲ་གི་མི་གལ་ཆེ་བོ་གསུམ་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་དེའི་སྐོར་ལ་ཅིག་ཉན་དང་། पहले उन्होंने मुझे और A short while ago, he called me and Mian Aslam Iqbal and asked us to release a statement on his behalf. He says he had prior information, which we were not aware of, that he was sure that three people had carried out this attack on him. And those three people are Pakistan's Prime Minister Shehbaz Sharif and Pakistan's Interior Minister Rana Sanaullah and Major General Faisal. He said that he had this information coming to him from before, and on the basis of that, he was claiming that the attack on him was carried out by them. His demand is that these three should be removed from their posts. If they are not sacked from their posts, then there will be nationwide protests. जिसकी बुनियाद འོ་ད་དེ་ད་དེ་ང་ཚོ་དེ་ཁ་ས་ད་དེ་གི་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཨིམ་རན་ཁཱན་གྱི་དེ་རིང་གི་བཏང་བཞག་རྒྱུ་ཁོ་རང་གི་དེ་རིང་ང་ཚོ་ཁ་རོ་ད་ཆབ་སྲིད་ཚོགས་པ་གི་མི་ཡིན་ན་ཡང་མ་དེ་འདྲ་གི་ད་ལྟ་འབྲེལ་བ་རྒྱུ་ཅིག་ཆགས་བསྡད་ཀྱི་རེད་བ། འོ་ད་ཁོང་ཚོ་གི་ན་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་མདང་དགོང་དུ་ད་ང་ཚོ་གི་ད་དེ་འདྲ་གི་སྲིད་བློན་ཟུར་པ་ད་ཨིམ་རན་ཁཱན་གྱི་ང་ཚོ་ལ་འབྲེལ་བ་བྱས་སོང་། འབྲེལ་བ་ག་རེ་བྱས་སོང་ལབ་ན་ཨ་ནི་ཁོ་ད་ལྟ་ཨིམ་རན་ཁཱན་གསལ་ཁ་བཏང་མཁན་སུ་སུ་ཡིན་མིན་དཔེ་གསལ་པོ་ཞིག་གོ་ཚིག་ཟེར་བ། འོ་ཁོང་ཚོ་གི་གང་ལྟར་མིང་དེ་ཚོ་བསྟན། ཨ་ནི་མིང་བསྟན་པ་ཙམ་མ་ཟད་ཨ་ནི་ཁོང་ཚོ་རྦད་དེ་རྐུབ་བཀྱག་ནས་མར་གང་ལྟར་ཕབ་དགོས་ཟེར་བ། ཨ་ནི་དེ་མ་ཕབ་ཡིན་ན་རྒྱལ་སྤྱི་དེ་ད་ང་ཚོ་ག་ད་ག་ཟེར་ང་ཚོ་འདི་པ་ཀི་སི་ཐན་གྱི་མི་མང་ནང་ལ་དེ་རིགས་ཀྱི་ནང་འཁྲུག་ཤོར་ཡ་གི་དེ་རིགས་ཉེན་བརྡ་བྱེད་ཡ་རེད། དེ་རིགས་ཀྱི་ཉེན་ཁ་བྱེད་ཡ་རེད་མདོག་མདོག་དེ་འདྲས་གང་ལྟར་སྐད་ཆ་ཅིག་བཤད་ག་བཏང་སོང་ཟེར་དེ་རིགས་སྐད་ཆ་ཁོ་གཉིས་ཀྱིས་བཤད་ཡོད་རེད་བ། ཨ་ནི་ད་དེའི་ནང་ལ་མི་གསུམ་དེ་སུ་སུ་མིང་བསྟན་ཡ་ལབ་ན་ཨ་ནི་ད་དང་པོ་དེ་ལ་ཨ་ནི་ད་ལྟ་ཡི་ང་ཚོ་པ་ཀི་སི་ཐན་གྱི་སྲིད་བློན་དེ་ད་ལྟ་རང་གི་སྲིད་བློན་དེ་ད་ཤ་བ་ཤ་རིབ་ལབ་མཁན་དེ་མིང་གཅིག་རེད་བ། ཨ་ནི་ད་དེའི་མཉམ་དུ་དེ་ད་ང་ཚོ་ག་རེ་ཟེར་དེ་ད་པ་ཀི་སི་ཐན་གྱི་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨིན་ཊ་རིམ་དེ་ད་མི་ནི་སི་ཊར་ལབ་ཀྱི་འདུག་ཨིན་ཊ་རིམ་མི་ནི་སི་ཊར་ལབ་ན་ཕལ་ཆེར་ད་ནང་སྲིད་བཀའ་བློན་དེ་འདྲ་ཞིག་ལབ་ཀྱི་ཟེར་བ། འོ་ཁོ་གི་མིང་དེ་ད་ར་ན་སུ་ན་ཨུ་ལ་ལབ་མཁན་རེད་བ། ཁོ་གཅིག་ཡོད་རེད་ཟེར་བ། ཨ་ནི་དེ་མཉམ་དུ་ད་པ་ཀི་སི་ཐན་གྱི་དམག་དཔོན་དེ་ད་ མེ་ཇོར་ཇེ་ནེ་རལ་ད་ལྟ་ཧྥ་ཟིལ་ལབ་མཁན་རེད་བ། འོ་ཁོང་ཚོ་གསུམ་གྱི་ངོས་ནས་ཨ་ནི་ད་ད་ལན་ད་ལྟ་ང་བསད་ཡས་ཀྱི་འཆར་གཞི་འདིང་ཡས་ནས་ཡང་མིན་ན་གྲ་སྒྲིག་ཚང་མ་ཁོང་ཚོ་གིས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གསུམ་གང་ཚང་མ་རྐུབ་བཀྱག་ནས་ཕབ་མ་ཐུབ་པ་ཡིན་ན་ཨ་ནི་ད་གང་ལྟར་ད་ལན་དཀའ་ངལ་དེ་དཔེ་ཞེད་སྣང་ཚ་པོ་ཞེ་པོ་ཞིག་ལ་འགྲོ་གི་རེད་མདོག་མདོག་གང་ལྟར་དེ་འདྲ་གི་ད་ཉེན་བརྡ་བཟོ་འདྲ་ཅིག་ད་ལྟ་ཨིམ་རན་ཁཱན་གྱིས་བཏང་ཡོད་རེད། ཨ་ནི་དེ་གི་ཉེན་བརྡ་དེ་ད་ལྟ་ཨིམ་རན་ཁཱན་དང་ཁོ་རང་འབྲེལ་བ་ཡོད་རྒྱུ་མི་དེ་ཚོས་མར་ཁྱབ་བསྒྲགས་དེ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕར་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་ནང་ལ་ཡང་ད་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་མ་གཏོགས་ཨ་ནི་ཆུང་རུ་འགྲོ་ཡ་འདྲ་བོ་ཞིག་གང་ཡང་ཆགས་ཀྱི་མི་འདུག་ད་དེ་ཡང་ད་ལྟ་ག་རེ་ཟེར་འདུག་ད་ལྟ་གི་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་དེ་རྐུབ་བཀྱག་ནས་ཁ་ས་ད་ལྟ་ཨིམ་ཁ་ས་དེ་ཤ་བ་ཤེ་རིབ་དེ་རྐུབ་བཀྱག་ནས་ག་འདྲ་སེ་ཕབ་ཀྱི་རེད། དེ་ད་རྩ་བ་ཉིད་ནས་ཕབ་ཀྱི་ཁོ་རང་མ་རེད་བ། ཨ་ནི་ད་དེ་ཉིན་དེ་སྤྱིར་བཏང་ད་ལྟ་པ་ཀི་སི་ཐན་གྱི་དེར་དམག་དཔོན་ལ་དེ་འདྲ་གི་སྐད་ཆ་བྱེད་སྐབས་སུ་ཨ་ནི་དེ་དུས་གནས་ཚུལ་དེ་མོ་ཛ་དྲག་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་མར་རྐུབ་བཀྱག་ནས་མ་ཕབ་པ་ཡིན་ན་གང་ལྟར་ཨིམ་རན་ཁཱན་གྱི་ལ་རྒྱབ་སྐྱོར་བྱེད་མཁན་མི་མང་དེ་ཚོ་གིས་དེ་ཁུ་སིམ་སིམ་རྩ་བ་ནས་བསྡད་ཀྱི་མིན་ལབ་རེད། དཔེར་ན་ད་ལྟའི་ཆར་ད་ལྟ་པ་ཀི་སི་ཐན་གྱི་གྲོང་ཁྱེར་མང་པོ་ཞིག་ནང་ལ་ད་མི་མང་གིས་སྐད་འབོད་ཞེ་པོ་རྒྱབ་རྙོག་དྲ་ཞེ་པོ་སླེབས་བསྡད་ཀྱི་རེད། ད་གང་ལྟར་ཨིམ་རན་ཁཱན་ལ་དེར་རྒྱབ་སྐྱོར་བྱེད་མཁན་དེ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ད་པ་ཀི་སི་ཐན་ནང་ལ་ཡང་གང་ལྟར་དཀའ་ངལ་དེ་ཆེ་རུ་འགྲོ་ཡ་མ་གཏོགས་ཨ་ནི་ཆུང་རུ་ད་འགྲོ་ཡ་དེ་ག་ད་མེད་པ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ཨ་ནི་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་རུ་དེ་ག་རེ་སྐོར་ལ་བཤད་ལབ་ན། ད་འདི་དེ་འདྲ་ད་ང་ཚོ་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་ང་ཚོ་ག་ཟེར་ད་དེ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ལ་བཤད་པའི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་བར་ལ་གང་ལྟར་ད་ཏིག་ཕན་ཚུན་བར་ལ་ཁ་ལོ་ད་དེ་འདྲ་གི་ཁ་ལོ་གདོང་ཐུག་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་སྤྱིར་བཏང་ད་ལྟ་བྱང་ཀོ་རི་ཡ་དང་ལྷོ་གཉིས་ཀོ་རི་ཡ་གཉིས་བར་ལ་དེ་དཀའ་ངལ་དེ་ད་ཁ་སང་ད་ལྟ་སྤྱི་ཟླ་11གི་ཚེས་ད་ལྟ་2-3དེ་ཚོ་ལ་བྱུང་སོང་བ། ད་དེ་ཡང་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཉི་མ་གཅིག་ལ་རྦད་དེ་དེ་འདྲ་གི་མཚོན་ཆ་23ཙམ་ཞིག་དེ་རྦད་དེ་གཡུག་ཡོང་བའི་དེ་འདྲ་གི་ག་ད་རྦད་དེ་སྡིགས་ར་སོགས་དེ་འདྲ་གི་ཉེན་བརྡ་ཞིག་ལྷོ་ཀོ་རི་ཡས་བཏང་ཡོད་རེད་བ། ཨ་ནི་དེ་བཏང་བ་ནང་ལྟར་གྱི་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་ག་ད་དེ་ལ་གཞིགས་པའི་ཕར་ཡ་ལན་སྤྲད་ཆེད་དུ་ཨ་ནི་མཚོན་ཆ་ཞེད་སྣང་ཚ་པོ་གསུམ་ཙམ་ཞིག་ཕར་གཡུག་པའི་དེ་འདྲ་གི་ད་དཀའ་ངལ་དེ་ཁ་སང་བྱུང་ཡོད་རེད་བ། འོ་དེ་བྱུང་བ་ནང་ལྟར་གྱི་ཨ་ནི་ད་མདང་དགོང་དང་འགོ་ནས་ཨ་ནི་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་ད་དེ་འདྲ་དམག་གི་གནམ་གྲུ་ཞེད་སྣང་ཚ་པོ་རྦད་དེ་ད་ལྟ་ང་ཚོ་ག་རེ་ཟེར་118ཟེར་ཨ་ནི་རྦད་དེ་ལྷོ་ཀོ་རི་ཡའི་འགྲམ་དུ་ལ་འཕུར་ཡོང་བས་ཨ་ནི་ལྷོ་ཀོ་རི་ཡའི་འགྲམ་དུ་ལ་གང་ལྟར་ཏིག་ཉེན་བརྡ་སྤྲད་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་མཉམ་དུ་དེ་ལ་ཕར་ཡ་ལན་སྤྲད་ཆེད་དུ་ཨ་ནི་ད་ལྟ་ང་ཚོ་ལྷོ་ཀོ་རི་ཡའི་ངོས་ནས་དེ་རིང་གི་དམག་གི་གནམ་གྲུ་80ཙམ་ལ་རྦད་དེ་འཕུར་འགྲོ་བས་ཨ་ནི་དེ་ཡིན་དཔེར་ན་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་འདྲ་F-35ལབ་མཁན་དེ་རིང་གི་གནམ་གྲུ་ཡོད་བ། འོ་དེ་ཚོ་ཡང་གང་ལྟར་ཡོང་བ་དེར་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དཀའ་ངལ་དེ་ད་ལྟ་ཆེ་རུ་འགྲོ་གི་ཡོད་བ། ཨ་ནི་ད་དེ་ཡང་གང་ལྟར་རྦད་དེ་དེ་ལྟར་མཚོན་ཆ་རྦད་དེ་འགྲན་བསྡུར་བྱས་དང་ཨ་ནི་མཚོན་ཆ་ཚོད་ལྟ་བྱས་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་རྒྱག་གི་མེད་པ་ལ་གང་ལྟར་དམག་རྒྱག་ག་གི་འཆར་གཞི་བཏིང་ཡིན་དགོས་ཡོད་རེད་པ། དེ་གནམ་གྲུ་ཞེ་དྲག་ཚོ་ཞེ་པོ་འཕུར་ནས་ཡོང་བ་དང་ཨ་ནི་དེ་ཚོ་ངོས་ནས་རྦད་དེ་ཉེན་བརྡ་ཤུགས་ཆེ་བཏང་སྐབས་སུ་ཨ་ནི་ད་ཅིག་འཛིང་གི་མདོག་མདོག་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་པ། ད་དེ་ཡང་ད་ལྟ་ཁ་སང་སྔོན་མ་ད་ལྟ་རྒྱ་ནག་གི་ངོས་ནས་ཐའེ་ཝན་ཞེ་པོ་མཐའ་སྐོར་བྱས་རྦད་དེ་ད་དམག་རྦད་དེ་རྒྱག་ག་ཡི་དེ་འདྲ་གི་ད་ཉེན་བརྡ་བཟོ་འདྲ་ཅིག་བཏང་གི་འདུག་རེད་པ། འོ་དེ་འདྲ་བོ་ཅིག་ད་ལྟའི་ཆར་ད་ཀོ་རི་ཡའི་ལྷོ་བྱང་ནང་བྱེད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་མ་འོངས་པ་ཆེ་རུ་འགྲོ་ཡ་མ་གཏོགས་ཨ་ནི་ཆུང་རུ་འགྲོ་གི་མེད་པ་སོགས། ཡང་མིན་ན་ཁོ་གཉིས་ཡང་དཀའ་ངལ་དེ་རྦད་དེ་གྲོས་མོལ་བྱས་ཏེ་སེལ་ཡ་གི་འདོད་པ་དེ་ཨ་ནི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ད་རྦད་དེ་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཡང་ག་ད་ད་ལྟའི་ཆ་ལ་དྲག་པོ་ཁོ་རང་གི་ཐོག་ནས་རྦད་དེ་དཀའ་ངལ་ཐག་གཅོད་བྱེད་ཀྱི་མ་གཏོགས་ཨ་ནི་གྲོས་མོལ་གྱི་ལམ་པ་ཐོག་ནས་དཀའ་ངལ་ཐག་གཅོད་བྱེད་ཡིན་ན་དེ་རིགས་ཀྱི་རྣམ་འགྱུར་ཅིག་ད་ལྟའི་ཆ་ལ་ད་བསྟན་གྱི་མི་འདུག་བ། རེད་བ། དཔེར་ན་སྤྱིར་བཏང་ད་ལྟ་ང་ཚོ་བྱང་ཀོ་རི་ཡའི་ངོས་ནས་ད་མཚོན་ཆ་ཚོད་ལྟ་བྱེད་རེད་བ་དང་ཨ་ནི་དེ་འདྲ་འདྲ་མ་འདྲ་བྱས་ཏེ་ཁོ་ལོ་ལྟར་ཅིག་བྱེད་ཀྱི་ཡོད་དེ། ཡིན་ན་དེ་ལ་གཞིགས་པའི་ལྷོ་ཀོ་རི་ཡའི་ངོས་ནས་ལམ་སང་ཕར་ཡ་ལན་དེ་སྔོན་མ་སྤྲད་ཀྱི་ཡོད་མ་རེད། རེད་བ། ཡིན་ན་ད་ད་ལྟའི་ཆ་ལ་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཡང་ཕར་ཤུགས་ཆེ་བོ་ཞིག་ཡ་ལན་སྤྲད་པ་དང་ཡང་མིན་ཤུགས་ཆེ་བོ་ཞིག་ཕར་ད་ད་དེ་སྤྲད་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་ཡང་ཏིག་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་སླེབས་ཀྱི་མེད་ར་ཅིག་བསམ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དཀའ་ངལ་དེ་ད་གང་ལྟར་ཆེ་རུ་ཞིག་འགྲོ་གི་ཡོད་རེད་བ། ད་ཡིན་ན་གང་ལྟར་དམག་ཚོ་ད་ཕལ་ཆེར་ཤོར་ཡ་དེ་ད་ཁག་པོ་རེད་བསམ་འདུག་བ། དེ་བྱས་ན་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་མདང་དགོང་ད་ལྟ་ང་ཚོ་ད་ལྷོ་ཀོ་རི་ཡའི་ད་ལྟ་ང་ཚོ་ཡི་ད་ལྟ་བདེ་སྲུང་གི་བཀའ་བློན་དེ་ད་ལྟ་ཨ་རི་ནང་སླེབས་ད་ལྟ་རེད་བ། ད་ལྟ་ཨ་རི་ད་ལྟ་ནང་ལ་སླེབས་པ་མ་ཟད་ཨ་ནི་ཕའི་ནང་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་ཐུག་གི་རེད་ད། ཡང་མིན་པེན་ཊ་གོན་དེ་ཚོ་འགྲོ་བྱས་ཨ་ནི་ཁོ་གཉིས་གྲོས་མོལ་ག་ལ་གང་འཚམ་བྱས་རེད་བ། ཨ་ནི་དེ་མཉམ་ད་ལྟ་ཨ་རི་ངོས་ནས་གང་ལྟར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱེད་ལ་ཨ་ནི་ཨ་རི་ངོས་ནས་རྦད་དེ་ལམ་པ་ཚང་མ་བེད་སྤྱོད་བྱེད་ཡིན་ལབ་ད། ཨ་ནི་དེ་ན་མཚོན་ཆ་ཡིན་ན་ག་རེ་ཡིན་ན་བེད་སྤྱོད་བྱེད། ཐ་མ་ཡིན་པ་དེ་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་ཀྱིན་འདུག་དེ་རིགས་སྐད་ཆ་དེ་ར་བཤད་ཡ་ད་ལོ་ཡིད་ཨོ་སི་ཊིན་གྱི་རེད་བ། དཔེར་ན་ཆ་བཞག་ན་ད་ང་ཚོ་ལོ་ཡིད་ཨོ་སི་ཊིན་གྱི་ཅིག་བཤད་རྒྱུ་ཅིག་ལྟ་ཐང་དགོས། Our alliance is ironclad. The United States remains fully committed to the defense of the ROK, and our extended deterrence commitment is firm. And it includes a full range of our nuclear and conventional and missile defense capabilities. འོ་ད་དེ་ནང་དུ་ག་རེ་ཟེར་ན་དེ་གི་ད་ལྟ་ཨ་རི་གི་བདེ་སྲུང་གི་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་བཤད་རྒྱུ་དེ་སྐད་ཆ་ཆགས་ཀྱི་ཡོད་རེད། ད་དེ་ནི་ལོ་ཡིད་ཨོ་སི་ཊིན་གྱིས་སྐད་ཆ་ག་རེ་བཤད་ལབ་ན། གང་ལྟར་ད་ལྟ་ང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ལྷོ་ཀོ་རི་ཡ་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ལམ་པ་ག་རེ་ཡིན་ན་བེད་སྤྱོད་བྱེད་ཡིན་ལ། ད་དེ་ལམ་པ་ད་དུང་ལབ་ཡི་སྐབས་སུ་ཨ་ནི་དམག་གི་ཐོག་ནས་མཚོན་ཆ་ག་རེ་ཡིན་ན་བེད་སྤྱོད་བྱེད་ཡ། ཨ་ནི་མཐའ་མ་ཡིན་དུས་གང་ལྟར་རྡུལ་ཕྲན་མཚོན་ཆ་ཡིན་ན་གང་ལྟར་བེད་སྤྱོད་བྱེད་ཡིན་ལབ་ཡིན་དེ་འདྲ་གི་ཉེན་བརྡ་རེད། དེ་འདྲ་གི་བརྡ་ཞིག་བཏང་གི་ཡོད་རེད། ད་དེ་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལབ་ཡིན་སྐབས་སུ་ད་དེ་རྡོག་རྡོག་ཤུགས་ལ་ག་རེ་ཟེར་ན་ཨ་ནི་བྱང་ཀོ་རི་ཡ་ལ་དེ་འདྲ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། རེད་བ། འོ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ཞིག་ཨ་ནི་ལྷོ་ཀོ་རི་ཡ་དེ་ཚོ་གཡུག་པ་དེ་འདྲ་མ་ཟེར་ན་ཨ་ནི་དེ་ལ་གཞིགས་པའི་ང་ཚོ་ཨ་རི་ཡང་ཕར་གཡུག་གིན་འདུག་དེ་འདྲའི་སྐད་ཆ་ད་ལྟའི་ཆ་ལ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ལྟ་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དཀའ་ངལ་ཡིན་ན་རེད། ཡང་མ་དེ་ལ་གཞིགས་པའི་ཨ་ནི་ཨ་རི་ངོས་ནས་ཡང་ལྟ་སྟངས་ག་རེ་ཡིན་མིན་སྐོར་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཆ་ཨ་ནི་ད་དུང་ད་ལྟ་ཨ་རི་གི་ངོས་ནས་ད་དུང་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ཨ་ནི་ད་ལྟ་ང་ཚོ་ད་བྱང་ཀོ་རི་ཡ་ངོས་ནས་ཡག་ཤོས་བྱུང་ན་ཨ་ནི་གྲོས་མོལ་བྱས་རྗེས་དཀའ་ངལ་དེ་སེལ་ནས་ཡག་པོ་ཡོད་རེད་དོ་དེ་འདྲ་གི་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་དེ་ལ་བྱང་ཀོ་རི་ཡས་ཉན་དེ་དེ་གང་ལྟར་ཁག་པོ་རོ་ཅིག་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཀོ་རི་ཡ་ལྷོ་བྱང་ཡིན་ན་ཡང་མ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏིག་ཙམ་རིང་ཡང་དྲག་ཉེ་དྲག་ཅིག་བྱེད་ཀྱི་འདུག་བ། དེ་ཅང་ནི་ཡང་ང་ཚོ་སང་ཉིན་གནངས་དེ་ཚོ་ད་དེ་འདྲ་གི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཡ་གི་ཐབས་ཤེས་བྱས་ཨ་ནི་ཚང་མ་ཡ་ཅིག་གཟིགས་རོགས་ཞེས་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།